རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། གཞུག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་དུ་གདན་འདྲེན་བྱས་ནས། འདི་གའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་བཅར་འདྲི་བྱས་པའི་དམིགས་བསལ་ལས་རིམ་ལ་གཟིགས་རོགས་ཞུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་སྐུ་ངོ་བློ་བཟང་སེང་གེ་མཆོག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སྤྱི་དང་། ཁྱད་པར་དུ་བོད་མིའི་རྩ་དོན་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཐོག་ལ་བཀའ་འདྲི་ཞུ་གི་ཡིན། སྐུ་ངོ་སྲིད་སྐྱོང་མཆོག་མཛད་བྲེལ་ཤིན་ཏུ་ཆེན་པོ་ཡོད་བཞིན་དུ། དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་སླར་ཡང་ཆིབས་བསྒྱུར་གནང་བར་གུས་པས་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞེས་བཀའ་འདྲི་ཞུ་ཡས་ཡིན། ཐུགས་རྗེ་གནང་། སྙན་སེང་ཞུ་ཡས་ཡིན། སོང་ཙང་ངའི་དྲི་བ་དང་པོ་འདི། ཨ་ནི་སྐུ་ངོ་དེ་རིང་སླར་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཆིབས་བསྒྱུར་གནང་བའི་སྐུ་དོན་གཙོ་བོ་ག་རེ་ཡིན་ན་སྙིང་བསྡུས་གསུང་རོགས་གནང་ཞུ་གི་ཡིན། ལགས་རེད། ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ནས་ཨ་ནི་ད་གཞུང་གི་ད་ཆབ་སྲིད་འགན་བཞེས་བྱས། ད་ལྟ་ད་ཟླ་བ་ཁ་ཤས་ཤིག་འགྲོ་གི་ཡོད་རེད་པ། དེ་ཡོང་དུས་ད་ཝ་ཤིང་ཏོན་ཌི་སི་རྒྱལ་ས་བཅར་བྱས། གྲོས་ཚོགས་འཐུས་མི་རེད། གཞན་གནད་ཡོད་མི་སྣ་མཇལ་འཕྲད་ཞུས་བྱས། ཨ་ནི་བོད་དོན་དང་འབྲེལ་བའི་གོ་རྟོགས་སྤེལ་ཡ། འདི་ལ་ད་རྒྱབ་སྐྱོར་འཚོལ་ཆེད་དུ་བཅར་བ་ཡིན་ཞེས་ཞུ་ཡ་ཡིན་ལགས། ལགས་སོ། ད་རྩ་བའི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལྷག་པར་དུ་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་གྲོས་ཚོགས་འཐུས་མི་ཁག་ཅིག་ཉེ་ལམ་རང་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་གནང་བའི་སྐབས་དེར་སྐུ་ངོ་སྲིད་སྐྱོང་རེད། ཨ་ནི་ལྷག་པར་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་མཇལ་འཕྲད་དང་བཀའ་བསྡུར་དེ་ཚོ་ཞིབ་ཕྲ་ཅིག་བྱུང་གནང་ཚར་བ་དེ་འདྲ་ཞིག་རེད་པ། ད་རེས་སླར་ཡང་འདི་མཇུག་སྐྱོང་གི་ཚུལ་དུ་ཕེབས་པ་ཡིན་ན། ད་རེས་གཞི་རྩའི་ད་ཁ་སང་ཞུས་པ་ནང་བཞིན་རེད། ལྕམ་ནེན་སི་པེ་ལོ་སི་གཙོས་པའི་གྲོས་ཚོགས་འཐུས་མི་བརྒྱད་ཕེབས་དུས་སྒང་ལ། ད་ལོ་གསུམ་ལྷག་ཙམ་སྔོན་ལ་རེད། ང་ཚོ་དོན་ཚན་བརྒྱད་ཅིག་སྒང་ལ་བབས་རེད། དོན་ཚན་གཉིས་ཅིག་ག་རེ་ཟེར་ན། གཅིག་བོད་ལ་ཕེབས་ཐུབ་ཡ། གཉིས་པ་འདི་ཨ་ནི་རྡ་རམ་ས་ལ་ཕེབས་ཐུབ་ཡ། དེ་ཡིན་དུས་སྒང་དེ་དུས་སྒང་ཐུགས་ཐག་ཆོད་པ་ནང་བཞིན། ད་མོས་མཐུན་བྱུང་བ་ནང་བཞིན་ཁོང་རྣམ་པ་བོད་ལ་ཡང་ཕེབས་པ་རེད། ཉེ་ཆར་རྡ་རམ་ས་ལ་ལ་ཕེབས་པ་རེད་པ། དེ་ཡིན་དུས་སྒང་ད་ཡང་ཨ་ནི་ད་དེ་དུས་ཚང་མ་བསྡོམས་པའི་དོན་ཚན་བདུན་ལག་བསྟར་བྱས་ཚར་བ་རེད། ད་ཡིན་ན་ཡང་ད་ཝ་ཤིང་ཏོན་ཌི་སི་ལ་ད་ལྟ་ད་གློ་བུར་དུ་རང་མ་རེད། སྔོན་མ་འཆར་གཞི་དེ་ཡོད་རེད། ག་དུས་བཅར་མ་བཅར་ད་གཞུང་གསར་པ་དེ་གནས་བསྡད་ཡོད་རེད་པ། དེ་ཚོ་ད་ལྟའི་བཅར་ན་བྱས་བྱས་དེ་བཅར་བསྡད་ཡོད། དེ་ད་ལའི་ད་ལྟ་རང་ཞོགས་ཀས་སེ་ནེ་ཊར་ཁག་གཉིས་མཇལ་ཚར་ཟིན། གྲོས་ཚོགས་གོང་མ་གི་འཐུས་མི། དེ་ནས་ཡང་སང་ཉིན་གནངས་ཉིན་བྱས་བྱས་མཇལ་འཕྲད་གནང་ཡ་ཡོད་རེད་པ། རྗེས་ཨ་ནི་གཙོ་ཤོས་ཤོས་ད་ང་ཚོའི་ག་ཟེར་དགོས་རེད། ཕྱི་སྲིད་ལས་ཁུངས་ལ་ཨ་ནི་བོད་དོན་དང་འབྲེལ་བའི་དམིགས་བསལ་སྐུ་ཚབ་བསྐོ་ཡ། ད་ག་ནང་བཞིན་སྔོན་མ་2002ལོ་ལ་ཨ་ནི་བོད་དོན་སྒང་ལ་སྲིད་བྱུས་གཏན་འབེབས་བྱས་བཞག་པ་རེད་པ། དེ་ལག་བསྟར་བྱེད་ཡ། ཨ་ནི་དབུ་མའི་ལམ་གཙོས་པའི་བོད་རྒྱ་འབྲེལ་མོལ་འདི་དང་འབྲེལ་བའི་ད་ཁོ་རང་ཚོ་གྲོས་ཚོགས་འཐུས་མི་གསར་པ་ཡིན་པ་ཡིན་ན་འདི་གའི་སྒང་ནས་གོ་རྟོགས་སྤེལ་བྱས་ཨ་ནི་རྒྱབ་སྐྱོར་འཚོལ་ཡ་དེ་རེད། གཙོ་ཤོས་ཤོས་ལགས། ལགས་ལགས་སོ། སྐུ་ངོ་སྲིད་སྐྱོང་མཆོག་ལ་དེ་རིང་ངས་བཀའ་འདྲི་ཞུ་ཡས་དེ་དོན་ཚན་གསུམ་གྱི་ཐོག་ལ་ཡོད། དོན་ཚན་དང་པོ་དེ་གཞིས་ལུས་བོད་མི་རྣམས་ཀྱི་མངོན་འདོད་ཇི་ཡིན་དེའི་སྐོར་ལ་བཀའ་འདྲི་ཞུ་རྒྱུའི་དོན་ཚན་གཅིག་གི་དེ་ཡིན། དོན་ཚན་གཉིས་པ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སྐོར་དེ་བཀའ་འདྲི་ཞུ་ཡས་ཡིན། དོན་ཚན་གསུམ་པ་དེ་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་གསལ་བའི་གཞིར་བཟུང་གི་བོད་དོན་བདེན་མཐའ་གསལ་ཐབས་དེ་བྱེད་མཁན་སྐོར་ལ་བཀའ་འདྲི་ཞུ་ཡས་ཡིན། སོང་མ་ཐོག་མ་དེ་ངས་བཀའ་འདྲི་ཞུ་ཡས་དེ་གཞིས་ལུས་བོད་མིའི་མངོན་འདོད་དེ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་ག་འདྲའི་ཞིག་ལ་ངོས་འཛིན་གནང་གི་ཡོད་དམ། ད་དེ་ད་གསལ་པོ་ཞེ་དྲག་རེད་པ། རང་ལུས་མེར་སྲེག་བཏང་མཁན་149བྱས་པ་ཡིན་ནའི་རེད། གཞན་བོད་ནང་ནས་བོད་མི་ཚོ་གསུང་ཡ་ལ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་བསྐྱར་གསོ་བྱེད་དགོས་ཀྱི་འདུག་ཟེར། ད་ཁོ་རང་ཚོ་མངོན་འདོད་ཡོད་ནའི་མེད་ནའི་ད་འདི་གསལ་པོ་ཞེ་དྲག་ཆགས་ཚར་བ་ཞིག་རེད་ཅེས་ཞུ་ཡ་གཙོ་བོ་དེ་ཡིན་ལགས། ལགས་སོ། གཞིས་ལུས་བོད་རིགས་རྣམས་ཀྱིས་གོང་ས་མཆོག་དངོས་སུ་མཇལ་ཐུབ་པ་ཅིག་དང་གསུང་ཐོས་ཐུབ་པ་དེ་འདྲས་ཅིག་ད་སྐོམ་པ་ཆུ་འདོད་ལྟར་གནས་བསྡད་ཡོད་རེད། དེ་ཚང་མས་མཁྱེན་ཆུབ་ཡོད་པའི་གནས་ཚུལ་ཅིག་རེད། ཡིན་ན་ཡང་དེ་ལྟར་ཨ་ནི་མངོན་འདོད་དེ་འགྲུབ་པར་བྱེད་པ་ལ་སྒྲུབ་བྱེད་ཀྱི་ཐབས་ལམ་ག་འདྲས་ཅིག་ལ་དགོངས་པ་བཞེས་ཀྱི་ཡོད་ན། ལགས་རེད། ད་འདི་ལོ་58རིང་ལ་བཀའ་ཤག་གོང་མ་ནས་ཅིག་ད་ལྟ་བར་དུ་འབད་བརྩོན་གནང་དང་གནང་མུས་རེད་པ། འདི་ཡིན་དུས་སྒང་གཙོ་ཆེ་ཤོས་ད་བོད་ནང་གི་བོད་མི་གི་སྙིང་སྟོབས་ལྷག་བསམ་སེམས་ཤུགས་རག་ལས་ཡོང་གི་ཡོད་རེད། འདི་ཞུམ་པ་མེད་པའི་ཐོག་ནས་ད་ལྟ་བར་དུ་གནས་བསྡད་ཡོད་རེད། རང་ལུས་མེར་སྲེག་བཏང་གནང་མཁན་གཙོས་པའི་ད་ཞིང་འབྲོག་ཁག་ཡོད་རེད་པ། ཨ་ནི་རྒན་གཞོན་ཚང་མས་ཀྱི་ཨ་ནི་བོད་ནང་གི་བོད་མིའི་མངོན་འདོད་སྒྲུབ་དགོས་ཀྱི་འདུག་ཞེས་སོ་སོ་རྩ་ཆེ་བའི་ལུས་སྲོག་ཡིན་ནའི་བློས་བཏང་བྱས་འགྲོ་བསྡད་ཀྱི་ཡོད་རེད། ད་དེ་ནས་ད་བོད་ཀྱི་གནས་སྟངས་ཛ་དྲག་ཡོད་བཞག་པ་འདི་རྒྱ་ནག་གི་མཁྲེགས་འཛིན་སྲིད་བྱུས་འདི་ལ་མོས་མཐུན་མེད་ཞེས་པ་འདི་རྒྱ་ནག་འགོ་ཁྲིད་ཀྱི་གོ་རྟོགས་ད་སླེབས་དགོས་ཀྱི་ཡོད་རེད་པ། སླེབས་བྱས་སྲིད་བྱུས་འགྱུར་བ་བཏང་དགོས་ཀྱི་ཡོད་རེད། ད་འདི་ད་ལྟ་བར་དུ་སྲིད་བྱུས་ད་ང་རང་ཚོ་ལ་འདོད་པ་ཡོད་པ་གཞིར་བཟུང་འགྱུར་བ་མ་འགྲོ་ཡོང་དུས་སྐབས་ལ་རྒྱལ་སྤྱིའི་ཐོག་ནས་ བོད་པའི་གི་བདེན་པའི་གནས་ཚུལ་འདི་གོ་རྟོགས་སྤེལ་དགོས་ཡ། འདི་ལ་རྒྱབ་སྐྱོར་འཚོལ་དགོས་ཡ། འདིའི་ཐོག་ནས་ཨ་ནི་ད་རྒྱ་ནག་གཞུང་སྒང་ལ་གནོན་ཤུགས་ཟེར་ནའི་རེད། འབོད་སྐུལ་ཞུ་དགོས་ཀྱི་ཡོད་རེད་པ། དེ་ཚོ་ཉེ་ཆར་ང་ནིའུ་ཛི་ལན་བཅར་ཡ། དེ་རིང་ཝ་ཤིང་ཊོན་ཌི་སི་ད་ནང་བཞིན་རྒྱལ་ཁབ་ཁག་མང་པོ་ཅིག་ལ་ཕྱག་རོགས་བཀའ་བློན་རྣམ་པ་ཕེབས་བྱས་དོན་གཅོད་ཁང་བརྒྱུད་བྱས་ང་ཚོས་འབད་བརྩོན་ཞུས་ཏེ་འདི་ད་ག་རང་ཆགས་བསྡད་ཡོད་རེད། འདི་ནས་རྒྱ་གར་ནང་ལ་ཡིན་པས་ནས་ཉེ་བའི་ཆར་ནས་བོད་དོན་སྒང་ལ་ཧ་ལས་པའི་དོ་སྣང་ཆེན་པོ་དང་རྒྱབ་སྐྱོར་རེ་ནས་ཤུགས་ཆེ་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་པ། རྒྱ་གར་གཞུང་ལས་གཞུང་དང་དམངས་ལས་བཀའ་དྲིན་ཆེ་ཡ་ཞིག་ང་ཚོ་ལ་ཡོད་མ་རེད། ཡིན་ནའི་ཡང་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཡང་དོ་སྣང་དེ་ཤུགས་ཆེ་རུ་འགྲོ་གི་འདུག་ཉེ་ཆར་རང་ང་ཚེས་20་ཉིན་གུང་རྒྱབ་ལ་ནི་བོད་དང་རྒྱ་གར་གཉིས་ཀྱི་དང་ཚོགས་འདུ་ཆེན་མོ་ཞེས་བྱས་ཚོགས་བྱས་ང་ཕ་གི་སྐུ་མགྲོན་གཙོ་བོ་ཞེས་བྱས་བཅར་བྱས་ནི་ཕ་གི་བོད་དོན་སྐོར་ཞུ་བའི་སྐབས་ལ་དོ་སྣང་དང་རྒྱབ་སྐྱོར་ག་ལ་གང་འཚམ་འདུག་ཞེས་ཞུ་ཡ་ལགས། འོ་ལགས་སོ། དེ་ནས་ངས་གཞིས་ལུས་བོད་མི་དང་འབྲེལ་བའི་གནད་དོན་གལ་ཆེ་ཤོས་གཅིག་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་སྲིད་བྱུས་འདི་ཨ་ནི་བོད་རིགས་ས་ཡ་དྲུག་འདི་ད་ཨ་མེ་རི་ཀ་ལྟ་བུ་ཅིག་ཡིན་པ་ཡིན་ན་ཡང་ཨེ་སི་མི་ལེ་ཤན་ཞེས་བྱས་ད་གང་ལྟར་མཉམ་འདྲེས་བྱེད་དགོས་ཀྱི་རེད། འདི་མཉམ་བསྲེས་བྱེད་དགོས་ཀྱི་རེད། འདི་མི་རིགས་ད་གའི་ནང་ལ་འཛུལ་ཞུགས་བྱེད་དགོས་ཀྱི་རེད་ཟེར་འདི་ཨ་མེ་རི་ཀས་ནས་གསུང་གི་ཡོད་རེད་ལ། ད་རྒྱ་ནག་གཞུང་གིས་འདིའི་ཐོག་ལ་ད་སྲིད་བྱུས་འདི་ཧ་ཅང་གི་གཏིང་ཟབ་པོ། ལྷག་པར་དུ་ཕྱི་ལོ་2015་ལོ་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབུ་ཁྲིད་འོག་ལ་བོད་ཀྱི་སྐོར་ལ་བཞུགས་མོལ་ཚོགས་འདུ་ཅིག་ཚོགས་གནང་ཤག་སྐབས་དེ་དུས་ཡིན་ན་ཡང་ད་གཙོ་བོ་གསུང་དོན་དེ་བོད་ནང་ལ་བརྟན་ལྷིང་དང་ཨ་ནི་བརྟན་ལྷིང་དེ་ཡང་རྒྱ་ནག་གི་ཁེ་ཕན་ཆེད་དུ་བརྟན་ལྷིང་དེ་སྒྲུབ་དགོས་ཀྱི་ཡོད་པ་དང་། ཨ་ནི་བོད་རིགས་དེ་གས་གང་ལྟར་རྒྱ་རིགས་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་དེ་གཙོ་བོར་བཟུང་བྱས་གཏམ་བཤད་གནང་འདུག་ལ། དེ་འདྲས་སོང་ཙང་ད་དེ་བོད་མི་རིགས་དེ་རྒྱུན་གནས་ཐུབ་དང་མི་ཐུབ་ཀྱི་ད་འགག་རྩའི་རང་བཞིན་ཅན་ཅིག་རེད་ཤག་དེའི་ཐོག་ལ་སྲིད་སྐྱོང་གི་དགོངས་ཚུལ་ཞིག་གསུང་རོགས་གནང་ཞུ་གི་ཡིན། རེད། ད་ཞི་ཅིན་ཕིང་གཙོས་པའི་ད་རྒྱ་ནག་འགོ་ཁྲིད་སྔོན་མ་ཡིན་ནའི་རེད། མའོ་ཙེ་ཏུང་། ཏེང་ཞའོ་ཕིང་ཁོ་རང་ཚོ་གི་སྲིད་ཇུས་རེད། ཐབས་ཇུས་ཚང་མ་གཟིགས་པ་ཡིན་ནའི་ཡང་བོད་རྒྱ་སྡེ་ལ་བསྒྱུར་ཡ། བོད་རིགས་རྒྱ་རིགས་བསྒྱུར་ཡ་འདི་སྲིད་ཇུས་སྔོན་མ་ནས་ཡོད་བསྡད་ཀྱི་ཡོད་རེད་པ། ད་རྒྱ་ནག་གི་བརྟན་ལྷིང་འདི་བོད་ཀྱི་བརྟན་ལྷིང་ལ་རག་ལས་ཡོད་རེད་ཞེས་ཏེ་ཞི་ཅིན་ཕིང་གིས་གསུང་གི་ཡོད་རེད། རྒྱ་ནག་འགོ་ཁྲིད་གཞན་དག་ཚོས་གསུང་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ཐོག་མ་རང་ནས་བོད་ལ་རྒྱ་མི་གི་དམག་འཛུལ་ཡོང་དུས་སྐབས་ལ་ཡིན་ནའི་རེད། ད་བོད་ཀྱི་ཧམ་བཤད་ར་ཆེན་ཟེར་བ་རེད་པ། ཐོག་མར་དམིགས་ཡུལ་རང་ཁོ་རང་བོད་ཀྱི་ཆོས་རིག་གཞུང་སྐད་ཡིག་འདི་གཏོར་ཐུབ་པ་ཡིན་ན། ནུས་པ་འདི་ད་ཉམས་ཐུབ་པ་ཡིན་ན། མེད་པ་བཟོ་ཐུབ་པ་ཡིན་ན། བོད་འདི་རྒྱ་སྡེ་ལ་བསྒྱུར་ཡ། བོད་རིགས་རྒྱ་རིགས་ལ་བསྒྱུར་ཡ་དམིགས་ཡུལ་བྱས་བྱས། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་ཁྲི་བདུན་ནང་བཀོད་པ་ནང་བཞིན་རེད། དགོན་སྡེ་ཁག་98%་1963་ནང་ལ་གཏོར་ཚར་བ་རེད། གྲྭ་བཙུན་ཡིན་པ་ཡིན་ནའི་99%་ལྷག་རྦད་ཁོ་རང་ནི་དགེ་འདུན་པ་ཆོས་བྱེད་ཆོག་གི་མེད་ཟེར་བྱས་བྱས་ཁོ་རང་ཚོ་གི་ད་དྲག་གནོན་ཐོག་ནས་འབད་བརྩོན་ཡོད་ན་མེད་ན་ཚང་མ་བྱས་པ་རེད་པ། ཡིན་ནའི་ཡང་1980་གྱ་གྲངས་ནས་བྱས་ཉེ་ཆར་ད་གཟིགས་པ་ཡིན་ན། བོད་ནང་ལ་ཁོ་རང་ཚོ་དགོན་སྡེ་ཁག་དང་ཆོས་གཏོར་ཚར་ཡིན་བསམ་པ་རེད། དེ་དུས་སྐབས་ལ། ཡིན་ནའི་ཡང་བསྐྱར་གསོ་བྱས་བྱས་བོད་ཡོངས་ནང་ལ་ཆོས་ཕྱོགས་ཐོག་ནས་རེད། རིག་གཞུང་ཐོག་ནས་རེད། སྐད་ཡིག་ཐོག་ནས་རེད། རྦད་ཁོ་བསྐྱར་གསོ་བྱས་བྱས་གོང་འཕེལ་འགྲོ་ཡ་འདི་མི་མང་རང་གི་དང་དུ་བླངས་ནས་འབད་བརྩོན་བྱེད་བསྡད་ཡོད། འདི་སོང་ཙང་ཡང་བསྐྱར་དུ་བླ་རུང་སྒར་ཡིན་པ་ཡིན་ནའི་གྲྭ་བཙུན་12000་ཡོད་པ་ནས་5000་བར་དུ་བཟོ་གི་ཡིན། ཡ་ཆེན་སྒར་ཡིན་པ་ཡིན་ནའི་དེ་ནས་ཡང་ཨ་ནི་བཙུན་མ་ཁག་ཕུད་པ་བྱེད་ཡ། ད་ག་ནང་བཞིན་དགོན་སྡེ་ཁག་བོད་སྤྱི་ཡོངས་ནང་ལ་དམ་དྲག་ཞེ་པོ་བྱེད་བསྡད་ཡ་འདི་ཁོ་རང་ཚོ་སྔོན་མ་དམིགས་ཡུལ་ཡོད་པ་འདི་མ་འགྲུབ་ཙང་བསྐྱར་དུ་རིག་གནས་གསར་བརྗེ་ལྟ་བུ་གི་ལས་འགུལ་ཞིག་སྤེལ་བྱས་འགྲོ་བསྡད་ཡོད་རེད་པ། དེ་དུས་ཁོ་རང་ཚོ་དམིགས་ཡུལ་ཐོག་མ་རང་འདི་འདྲ་ཅིག་ཡོད་པ་འདི་གསལ་པོ་ཞེ་དྲག་རེད། ཡིན་ནའི་ད་བོད་ནང་ལ་རྒྱ་རིགས་ཁོ་རང་ཚོ་མང་པོ་ཅིག་སྤོས་བྱས་གཏན་འཇགས་གནས་ཐུབ་ཡག་གི་འཆར་གཞི་བཏིང་གི་ཡོད་རེད། དེ་ཡིན་པ་ཡིན་ནའི་ཡོང་གི་ཡོད་མ་རེད། གང་ཟེར་ན་བོད་འདི་རི་མཐོ་དྲགས་བྱས། ཨ་ནི་ཁོ་དབྱར་ཁ་ཁོ་རང་ཚོ་ཡོང་ཐུབ་ཀྱི་ཡོད་རེད་དེ། དགུན་ཁ་གནས་ཐུབ་ཀྱི་མེད་ཙང་ང་རང་ཚོ་ལ་རི་ཐོག་ནས་རི་མཐོ་པོ་ཡིན་པས་བསྐྱབས་བསྡད་ཡོད་རེད། གཉིས་ནས་ཨ་ནི་བོད་པའི་གི་སྙིང་སྟོབས་དང་ཅིག་ཁོ་རང་ཚོ་གི་འབད་བརྩོན་བྱས་ཏེ་ཆོས་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་དེ་ཡིན་ནའི་ཡང་ད་སྔར་ལས་ལྷག་མིན་ནའི་ཡང་སྔར་ནང་བཞིན་བྱས་བྱས་ཚད་མཐོ་རུ་འགྲོ་གི་ཡོད་རེད། འདི་སོང་ཙང་ཁོ་རང་ཚོ་དམིགས་ཡུལ་ད་ད་ག་རང་རེད། ཡིན་ནའི་ཡང་བོད་དེ་རྒྱ་སྡེ་ལ་བསྒྱུར་ཐུབ་ཡ་མེད་པ། བོད་རིགས་རྒྱ་རིགས་ཆགས་ཡ་མེད་པ་ད་སྲིད་ཇུས་ད་ལྟ་ཡིན་པ་ཡིན་ནའི་ཡང་ཁོ་ཚོ་ང་རང་ཚོ་གི་ཡིད་ཆེས་དེ་བྱེད་ཐུབ་ཀྱི་རེད་བསམ་འདུག་འདི་གང་ཟེར་ན་བོད་ནང་གི་བོད་མི་གི་སྙིང་སྟོབས་དང་སེམས་ཤུགས་ལ་རག་ལུས་བསྡད་ཡོད་རེད། འདི་ནི་ད་ལྟ་བར་དུ་མི་རིགས་མི་ཐོག་ད་གསར་པ་ཐེངས་མི་རིགས་གཉིས་པ་གསུམ་པ་སླེབས་པ་ཡིན་ནའི་ཡང་ཁོ་རང་ཚོ་གི་སེམས་ཤུགས་ལྷག་བསམ་ད་ལྟ་ཡིན་ནའི་གནས་བསྡད་འདུག་འདི་མུ་མཐུད་གནས་ཀྱི་རེད་ཅེས་ཞུ་ཡིན་ལགས། འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཕྱི་ལོ་2014་ལོ་ལ་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ཐེངས་55་པའི་ཐོག་ལ་བཀའ་གནང་དོན་གཙོ་བོ་རེད་དེ། ཨ་ནི་རང་ལུས་མེར་སྲེག་གནང་མཁན་འདི་ད་ཆོད་སེམས་དང་ གཏོང་ཕོད་དང་འདི་ཚོ་ད་མངོན་པར་ཞེ་པོ་ཅིག་བཏོན་གནང་པའི་ཐོག་ནས། ཨ་ནི་བཀའ་གནང་དོན་གཙོ་བོ་རེད་དེ། རང་ལུས་མེར་སྲེག་དོན་དག་ཕ་གིར་བཏང་དང་གཏོང་བཞིན་པ་དེའི་ཐོག་ལ། ང་ཚོས་ཚབས་ཆེའི་ལས་འགུལ་འདི་རིགས་མ་སྤེལ་རོགས་གནང་ཞེས་ཞུ་གི་ཡོད། ཨ་ནི་རང་ལུས་མེར་སྲེག་དེའི་ཐོག་ལ་རྒྱབ་སྐྱོར་མེད། ཡིན་ན་ཡང་ཁོང་རྣམ་པའི་མངོན་འདོད་འདི་ལ་རྒྱབ་སྐྱོར་ཡོད་ཞེས་འདི་གསུངས་གནང་བཞག་སོང་ཙང་། ད་ད་རེས་ཡང་རང་ལུས་མེར་སྲེག་འདི་ད་མུ་མཐུད་བྱས་འགྲོ་གི་ཡོད་རེད། གྲངས་འབོར་ཡིན་ནའི་ཧ་ཅང་མཐོ་པོ་སླེབས་ཚར་རེད། གནས་ཚུལ་འདི་ཛ་དྲག་པོ་ཅིག་རེད། དེའི་ཐོག་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་དགོངས་ཚུལ་ཅིག་གསུང་རོགས་གནང་ཞུ་གི་ཡིན། ད་རེས་ང་ཚོའི་ལངས་ཕྱོགས་དེ་གསལ་པོ་ཞེ་དྲག་རེད། བོད་ནང་ལ་བོད་མི་ཚོ་གིས་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་པ་ཡིན་ནའི་ཡང་། ང་རང་ཚོ་གིས་ཁོ་རང་ཚོ་མངོན་འདོད་སྒྲུབ་ཡ་དེ་ང་ཚོ་རྩ་ཆེ་བའི་འགན་རེད། གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་ག་དུས་ཡིན་ནའི་ཡང་དོན་གྱི་བདག་པོ་བོད་ནང་གི་བོད་མི་རེད་ཅེས་གསུང་གི་ཡོད་རེད། གསུངས་པ་ནང་བཞིན། བཀའ་སློབ་གནང་བ་ནང་བཞིན་ང་ཚོས་འདི་བརྩིས་པའི་ཐོག་ནས་ཡིད་ཆེས་ཡོད་པའི་ཐོག་ནས་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་གི་ཡོད་རེད། རང་ལུས་མེར་སྲེག་ཡིན་པ་ཡིན་བཏང་ཡ་གནང་ཡ་དེ་ལ་ཡིན་པ་ཡིན་ནའི་ཡང་གཞི་རྩའི་ཨ་ནི་རང་ལུས་མེར་སྲེག་བཏང་མ་གནང་རོགས་གནང་ཟེར་བ་ལ། ཡིན་པ་ཡིན་ནའི་ཡང་རྣམ་པ་ཚོ་གི་མངོན་འདོད་དེ་ལ་ང་ཚོས་རྒྱབ་སྐྱོར་ཡོད། འདས་གྲོངས་སུ་ཕྱིན་པ་ཡིན་པ་ཡིན་ན་མཆོད་འབུལ་ཞུ་གི་ཡོད་བྱས་བྱས། ད་ལྟ་བར་དུ་རང་ལུས་མེར་སྲེག་བཏང་གནང་མཁན་ག་འདྲ་ཞིག་བྱུང་བ་ཡིན་པ་ཡིན་ནའི་ཡང་། འདས་གྲོངས་སུ་ཕྱིན་པ་ཡིན་ནའི་ཡང་། བོད་མི་སྒྲིག་འཛུགས་ཆ་ཚང་སྒོ་བརྒྱབ་བྱས། བཀའ་ཤག་འགོ་ཁྲིད་བྱས། ཨ་ནི་ང་ཚོ་རྡ་རམ་ས་ལ་ལ་མཆོད་འབུལ་ཞུ་དགོས་རེད། ཉེ་ཆར་གནས་ཚུལ་གོ་ཡ་བྱས་པ་ཡིན་ན་ཕལ་ཆེར་རང་ལུས་མེར་སྲེག་བཏང་བྱས་འདས་གྲོངས་སུ་འགྲོ་མཁན་བྱུང་ཤག་དེ་ཡོང་དུས་གང་ཕལ་ཆེར་ང་ཚོ་ཕྱི་ཟླ་6་པའི་ཚེས་2་གཡས་གཡོན་ཅིག་བྱས་ང་ཚོས་མཆོད་འབུལ་སྨོན་ལམ་ཞུ་བསྡད་ཀྱི་ཡོད། དེ་ཡོང་དུས་ད་ག་རང་རེད། ཁོ་རང་ཚོ་མངོན་འདོད་ལ་རྒྱབ་སྐྱོར་ཡོད། འདས་གྲོངས་སུ་ཕྱིན་པ་ཡིན་ན་མཆོད་འབུལ་ཞུ་གི་ཡོད། ཡིན་ནའི་ཡང་ཨ་ནི་ཡང་ལུས་སོ་སོ་གི་བོད་མི་གཅིག་ཡིན་པ་ཡིན་ནའི་ཡང་རྩ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་གང་ལ་རང་ལུས་མེར་སྲེག་བཏང་ཡ་དེ་ལ་ང་ཚོ་མོས་མཐུན་མེད། ཡིན་པ་ཡིན་ནའི་ཡང་ཨ་ནི་ཁོ་རང་ཚོ་གི་སྙིང་སྟོབས་དང་ཁོ་རང་ཚོ་གི་སེམས་ཤུགས་དང་བློས་བཏང་བྱས་པ་དེ་ལ་ཆ་ཚང་ང་ཚོས་ངོས་ལེན་བྱེད་ཀྱི་ཡོད། ངོས་འཛིན་ཞུ་གི་ཡོད་ཞེས་ཞུ་ཡ་ཡིན་ལགས། ལགས་ལགས་སོ། ད་སྐུ་ངོ་སྲིད་སྐྱོང་མཆོག་ལ་ངས་དོན་ཚན་གཉིས་པ་དེའི་ཐོག་ལ་བཀའ་འདྲི་ཞུ་ཡ་ཡིན། དོན་ཚན་གཉིས་པ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གོང་འཕེལ་གཏོང་ཕྱོགས་སྐོར་དེ་ཡིན། ཐོག་མ་དེ་ངས་ཆོས་དོན་ལས་ཁུངས་དང་འབྲེལ་བ་ཡོད་པའི་དབུས་བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཕྱོགས་དང་སྐོར་ལ། ཨ་ནི་རྩ་བའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་དང་པོ་དེའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མིའི་མགོན་སྐྱབས་དང་མཚོན་དོན་ཡིན་ཟེར་གྱི་ད་དེ་གསལ་པོ་ཞེ་པོ་ཅིག་བཀོད་གནང་ཡོད་སོང་ཙང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་མཐུ་ལ་བརྟེན་ནས་ནང་པའི་བསྟན་པ་འདི་ནུབ་ཕྱོགས་ཡུལ་གྲུའི་ནང་ལ་དར་ཁྱབ་ཤིན་ཏུ་ཆེན་པོ་བྱུང་བསྡད་ཡོད་རེད་སོང་ཙང་། ད་ད་ལྟའི་ཆ་ལ་བོད་ནང་ལ་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་དེ་ཧ་ཅང་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་གསུངས་སོང་། གླང་རུ་སྒར་ལ་ཆ་མཚོན་པ་ཡིན་པ་ཡིན་ན། ད་རྒྱ་ནག་གཞུང་གིས་གཏོར་བཤིག་ཆེན་པོ་བཏང་དང་གཏོང་མུས་དེ་འདྲའི་ཅིག་གནས་ཚུལ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་བོད་རིགས་གཞོན་སྐྱེས་ཚོ་ཕྱི་རྒྱལ་ནང་ལ་འཚར་ལོངས་བྱུང་བ་དང་རྒྱ་གར་ནང་ལ་འཚར་ལོངས་བྱུང་བ་ཚོ་ལ་ད་བོད་མིའི་ཆོས་དང་རིག་གཞུང་འདི་བསླབ་པ་སློབ་གཉེར་བྱ་རྒྱུ་ལ་སོགས་པའི་ད་ག་ནང་བཞིན་གྱི་ཨ་ནི་བོད་མིའི་ཐུན་མོང་མ་ཡིན་པའི་བཟང་སྤྱོད་འདི་ཉར་ཚགས་བྱ་རྒྱུ་དང་འདི་ལག་བསྟར་བྱ་རྒྱུ་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གང་མང་ཕེབས་ཡོད་རེད། དེ་སོང་ཙང་དེའི་ཐོག་ལ་སྲིད་སྐྱོང་མཆོག་གི་དགོངས་ཚུལ་ག་རེ་ཡོད་ན་གསུང་གཅིག་གསུངས། རེད། ད་བོད་ནང་ལ་ཆོས་དང་རིག་གཞུང་སྐད་ཡིག་གསུམ་ཀ་ལ་བོད་མི་ཚོ་གིས་དང་དུ་བླངས་ནས་ཨ་ནི་ལག་བསྟར་བྱེད་ཀྱི་ཡོད་རེད། སྲུང་སྐྱོབ་བྱེད་ཀྱི་ཡོད་རེད། གོང་འཕེལ་གཏང་དགོས་རེད། དེ་ཡིན་པ་ཡིན་ནའི་ད་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ཨ་ནི་སྦག་སར་ནས་ཕེབས་པའི་དགེ་འདུན་པ་རྒན་པ་དང་ང་ཚོ་མི་ཐོག་རྒན་པ་ཚོ་སྐུ་ལས་བསྐྱོན་བྱས་བཙན་བྱོལ་ནང་ལ་དགོན་སྡེ་ཁག་འདི་གའི་བསྐྱར་གསོ། དགོན་སྡེ་ཁག་གནད་འགག་ཆེ་འདི་གའི་ང་ཚོ་བསྐྱར་གསོ་བྱེད་ཐུབ་ཡོད་རེད། བྱས་པའི་བཀའ་དྲིན་ལ་བརྟེན་ནས་བོད་ནང་ལ་ཡིན་པ་ཡིན་ནའི་ཡང་དགེ་བཤེས་ཡིན་པ་ཡིན་ནའི་རེད། མཁན་པོ་ཡིན་ནའི་རེད། སློབ་དཔོན་ཁོ་རང་ཚོ་ཨ་ནི་རྒྱ་གར་ནས་བོད་ལ་ཕེབས་བྱས་ཡང་ང་ཚོའི་ནང་ཆོས་བསྐྱར་གསོ་བྱེད་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་ཆོས་ཚོགས་དང་བརྒྱ་ཕྲག་སྟོང་ཕྲག་བརྒལ་བ་ཡོད་བཞག་པ་བརྒྱུད་ནས་ནང་པ་སངས་རྒྱས་པའི་ཆོས་དར་སྤེལ་བྱེད་ཀྱི་ཡོད་རེད་བ། ད་བོད་མི་སྒྲིག་འཛུགས་རང་ཐོག་ནས་ད་ང་ཚོ་གཞོན་སྐྱེས་ལ་ཨ་ནི་རྒྱ་གར་ལ་ཡིན་པ་ཡིན་ན་ཨ་ནི་ང་ཚོའི་དམའ་རིམ་སློབ་གྲྭ་ནས་བྱས་བྱས་སློབ་གྲྭ་མ་ཐོན་བར་དུ་ཨ་ནི་ལྟ་གྲུབ་དགེ་རྒན་བྱས་བྱས་ཨ་ནི་ཆོས་དང་འབྲེལ་བའི་བཟང་སྤྱོད་བསླབ་བྱ་ཆ་ཚང་རྒྱག་གི་ཡོད་རེད། ཡིན་ནའི་གཞོན་སྐྱེས་གཞན་ཚོ་ལ་ཡིན་པ་ཡིན་ན་ང་ཚོ་ཨ་རི་བྱང་ཨ་རི་ཡིན་པ་ཡིན་ན་ད་ལོ་རེ་རེ་གཉིས་གཉིས་ནང་ལ་ཨ་ནི་ཁོ་ནང་ཆོས་དང་འབྲེལ་བའི་ད་དུས་རབས་21་པའི་ནང་ཆོས་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚོགས་ཡ་ཟེར་ནས་ཁོ་རང་ཚོ་སློབ་གསོ་རྒྱག་ཡ་ཟེར་ནས་རེད། དེ་འདྲ་ཅིག་ཚོགས་ཅིག་འགྲོ་བསྡད་ཀྱི་ཡོད་རེད། རྒྱ་གར་ནང་ལ་ད་ལྟ་ས་རཱ་མཐོ་སློབ་ནང་ལ་ཕྱི་རྒྱལ་ནས་ཕེབས་བྱས་བོད་ཡིག་སྦྱང་གི་ཡིན་ནའི་རེད། རིག་གཞུང་སྦྱང་གི་ཡིན་ནའི་རེད། ཆོས་ཕྱོགས་སྦྱང་གི་ཡིན་ནའི་རེད། ཕ་གིའི་སློབ་ཚན་ཅིག་ཡོད་རེད། བདུན་ཕྲག་ཟླ་བ་གཅིག་བྱས་པ་ཡོད་རེད། བདུན་ཕྲག་དྲུག་བྱས་པ་དེ་འདྲས་ཡོད་རེད། ད་ནང་བཞིན་ཟླ་བ་དྲུག་བྱས་པ་ལོ་གཅིག་བྱས་བྱས་ཕ་གིར་བསྡད་ཀྱི་ཡིན་ཟེར་ནས་སློབ་ཚན་ཆ་ཚང་ཅིག་ཡོད་རེད། ད་ནི་རྒྱུད་སྨད་གྲྭ་ཚང་ལ་ཡང་ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་ཟླ་བ་3 ཟླ་བ་6་གཞོན་སྐྱེས་མཐོ་སློབ་མ་འགྲོ་སྔོན་ལ་མཐོ་སློབ་འགྲོ་མཁན་ཡིན་པ་ཡིན་ན་ཡང་ཕ་གི་ནང་ཆོས་དང་ཨ་ནི་བོད་པའི་གི་ཆོས་རིག་གཞུང་སྐད་ཡིག་སྦྱང་གི་ཡིན་པ་ཡིན་ན་ང་ཚོས་རིན་མེད་ཐོག་ནས་བསླབ་དགོས་རེད། ད་ལྟ་སེ་ར་མཐོ་སློབ་སེ་ར་དགོན་པ་ལ་ཡིན་པ་ཡིན་ན་ཡང་ད་ལྟ་ཁོ་རང་ཚོ་ཚོགས་ཁང་དང་ཨ་ནི་བཞུགས་ས་འདི་གའི་རྒྱབ་དང་རྒྱབ་བཞིན་པ་རེད། ཕ་གིའི་ལས་གཞི་གཅིག་སྤེལ་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ནང་བཞིན་དགའ་ལྡན་འབྲས་སྤུངས་ཕ་གི་མོན་སྐོར་ཕྱོགས་ལ་ཡིན་པ་ཡིན་ན་ཡང་སྤེལ་བྱས་འགྲོ་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་ཨ་ནི་མ་ཚད་ཆོས་རིག་ལས་ཁུངས་ནས་ཨ་ནི་རྒྱ་གར་གྱི་མཐོ་སློབ་ཁག་ལ་ཡིན་པ་ཡིན་ན་ཡང་སློབ་ཕྲུག་རང་གིས་དོ་སྣང་བྱས་པ་ཡིན་པ་ཡིན་ན་ཁོ་རང་ཚོ་གོ་སྒྲིག་བྱས་པ་ཡིན་ན་ང་ཚོ་གི་ཆོས་དགེ་ཟེར་ནའི་རེད། དགེ་བཤེས་དེ་འདྲས་ཨ་ནི་ཡང་ཆོས་གསུང་ཐུབ་མཁན་དེ་འདྲས་ཅིག་ཕར་ཕེབས་བྱས། ཕ་གི་ལ་ཁོ་རང་ཚོ་ནང་ཆོས་ངོ་སྤྲོད་གནང་ཡས་ཀྱི་ལས་གཞི་ཅིག་སྤེལ་བྱས་འགྲོ་དང་འགྲོ་བཞིན་པ་རེད། གཞིས་ཆགས་ཁག་ལ་ཡིན་པ་ཡིན་ན་ཡང་ས་གནས་འགོ་འཛིན་ལ་ང་ཚོ་ཕལ་ཆེར་སྒོར་མོ་ཁྲི་གསུམ་གསུམ་གསུམ་ཙམ་མ་རྩ་བཞག་བྱས། ད་འདི་ས་གནས་སོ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 ་ལ་དགེ་བཤེས་ཡིན་ནའི་རེད། ཆོས་སྒང་ལ་མཁས་པ་དེ་འདྲས་དེ་འདྲས་ཞུས་བྱས་ཨ་ནི་ད་རྒན་གཞོན་ཚང་མ་ལ་རེད། ནང་ཆོས་ངོ་སྤྲོད་བྱེད་ཡག་གི་ལས་གཞི་སྤེལ་དགོས་རེད་ཞེས་འདི་འགྲོ་སོང་བཏང་། འགྲོ་སོང་འདི་རྫོགས་པ་ཡིན་པ་ཡིན་ན་ཡང་ཆོས་རིག་ལས་ཁུངས་ནས་གུན་གསབ་བྱས་བྱས་འདི་གཞིས་ཆགས་ཁག་ཡོངས་ལ་འགྲོ་བསྡད་ཀྱི་ཡོད་རེད་ལགས། ལགས་ལགས། དབུས་བོད་མིའི་སྒྲིག་འཛུགས་ཀྱི་སུད་ཚོང་བྱེད་མཁན་ཚོ་ལ་འཚོ་ཐབས་ཀྱི་ཆེད་དུ་མཐུན་འགྱུར་ཨ་ནི་སྐྱེད་ཁྲི་ཡངས་པའི་བུན་གཡར་གཏོང་རྒྱུ་ལས་གཞི་ཅིག་གསར་གཏོད་གནང་ཤག་བུན་གཡར་རྒྱ་ཆེན་པོ་དེ་ག་ཚོད་ཅིག་ཕར་བཏང་ཚར་རྗེས་མ་འོངས་པར་ཟླ་དྲུག་རྗེས་སུ་ཕྱིར་བསྡུ་གནང་རྒྱུའི་ཐོག་ལ་དཀའ་ངལ་དེ་འདྲའི་འཕྲད་པ་རེད་དགོངས་པས་དེ་འདྲས་ཡང་དགོངས་པ་བཞེས་ཐུབ་ཡོད་དམ་མེད་དེ་གཅིག་དང་། ཡང་སུད་ཚོང་འདི་ཨ་ནི་འཕྲལ་སེལ་གྱི་ཚོང་སྟབས་ཅིག་རེད་མ་གཏོགས་ཅིག་གི་བོད་མིའི་གཞིས་ཆགས་ཁག་ནང་ལ་སོ་ནམ་ཞིང་ལས་ཡིན་པ་སོང་ཙང་སོ་ནམ་ཞིང་ལས་དང་དེ་ཚོའི་ཐོག་ལ་མ་འོངས་པར་བུན་གཏོང་གནང་རྒྱུའི་འཆར་གཞི་ཡོད་དམ་མེད། དེ་ཡང་བུན་གཏོང་གནང་བ་ཡིན་ན་སྤྱི་ཚོགས་ཐེབས་རྩ་ཁང་རང་ནས་ད་ལྟ་གཞི་བཟུང་བྱས་རྗེས་ད་མ་འོངས་པར་དངུལ་ཁང་ལྟ་བུ་བཙུགས་ཀྱི་ཡིན་དེ་འདྲའི་གསུང་གི་ཡོད་རེད། ད་དེ་ཚོའི་ཐོག་ནས་གནང་གི་ཡོད་དམ། ཡང་གཞིས་ཆགས་སོ་སོའི་ནང་ལ་མཉམ་འབྲེལ་ལས་ཁུངས་བཙུགས་ཡོད་སོང་ཙང་ཡང་མཉམ་འབྲེལ་བརྒྱུད་བྱས་གནང་གི་ཡོད། དེ་ཚོ་ཅིག་སྙིང་བསྡུས་གསུང་རོགས་གནང་ཞུ་གི་ཡིན། ལགས་རེད། ད་ལྟ་གཞི་རྩའི་ང་ཚོ་2018 19་ནང་ལ་དངུལ་ཁང་རང་ཅིག་བཙུགས་ཡག་གི་འབད་བརྩོན་བྱས་འགྲོ་དང་འགྲོ་བཞིན་པ་རེད། ད་སྙན་ཞུ་ཕུལ་ཡག་དང་ཆ་རྐྱེན་ཚང་ཡག་ལ་དུས་ཚོད་འགོར་ཡོང་གི་རེད་བ། ད་ལྟའི་ཆ་ལ་ང་ཚོ་དངུལ་ཁང་ལྟ་བུ་ཅིག་དེབ་སྐྱེལ་བྱེད་ཐུབ་པ་ཡིན་པ་ཡིན་ན་དེའི་བརྒྱུད་བྱས་བུན་གཡར་གྱི་ལས་གཞི་དེ་སྤེལ་ཡག་རེད། ཡིན་ནའི་ཡང་དངུལ་ཁང་ལྟ་བུ་དེབ་སྐྱེལ་མ་བྱས་གོང་ལ་ང་ཚོ་སུད་ཚོང་ཚོ་ལ་དུས་ཚོད་རན་བསྡད་ཀྱི་ཡོད་རེད་བ། དུས་ཚོད་རན་ཡོང་དུས་སྐབས་ལ་ནི་ད་ས་ཡ་རྒྱ་གར་སྒོར་མོ་ས་ཡ་100་བྱས་པ་ཅིག་བུ་ལོན་གཡར་བ་ཡིན་ན། འདི་འཆར་གཞི་ག་རེ་ཟེར་ན། སུད་ཚོང་པ་རེ་རེ་ལ་འབུམ་རེ་རེ་གཡར་བ་ཡིན་ན་ནང་མི་སྟོང་ཕྲག་གཅིག་ལ་ཁྱབ་ཀྱི་འདུག་ད་འབུམ་གཅིག་གི་ཁྱད་པར་ག་ཚོད་བཟོས་པ་ང་ཚོས་ཤེས་ཀྱི་ཡོད་རེད། འབུམ་གཅིག་འདི་དངུལ་རང་ཡིན་དུས་ཁྱེར་ཕྱིན་བྱས་ལུ་དྷི་ཡ་ན་གི་སུད་ཚོང་པ་ཅིག་ཐུག་ག་ཕྱིན་པ་ཡིན་པ་ཡིན་ན་ཚོང་ཁང་ལྔ་ལ་འགྲོ་གི་ཡིན་ནའི་10་ལ་འགྲོ་གི་ཡིན་པ་ཡིན་ནའི་འདི་སྒང་ལ་འབུམ་བཞི་ཐེ་བ་སུད་རང་བུ་ལོན་ལེན་ཡ་ཡོད་རེད། དེ་ཡིན་དུས་སྒང་ལ་འབུམ་གཅིག་གཡར་ཡོང་དུས་སྒང་ལ་སྐྱེད་ཀ་3%ཡིན་དུས་སྒོར་མོ་སྟོང་ཕྲག་གསུམ་ལས་ཕུད་དགོས་མ་རེད། ཡིན་ན་ཡང་སུད་མ་རྩ་འབུམ་ལྔ་རག་ཐུབ་ཀྱི་ཡོད་རེད། འདི་བཙོང་བ་ཡིན་པ་ཡིན་ན་འབུམ་གཉིས་ལྷག་ཁེ་བཟང་རག་ཡ་ཡོང་གི་ཡོད། ཚོང་ཡག་པོ་བྱུང་བ་ཡིན་ན་རེད། ད་འདི་སོང་ཙང་འབུམ་སྟོང་ཕྲག་གསུམ་ལས་སྐྱེད་ཀ་ཕུད་མ་དགོས་པ་ལ་འབུམ་ལྔ་རག་ཡ་གི་རེ་བ་བྱེད་ཆེད་འགྲོ་བསྡད་ཀྱི་ཡོད་རེད། དེ་ད་ང་ཚོ་དེ་སྤྱི་ཟླ་བདུན་པ་བརྒྱད་པ་ནས་འགོ་བཙུགས་ཡག་པོ་འགྲོ་ཡ་འཆར་གཞི་བྱེད་བསྡད་ཀྱི་ཡོད། མཇུག་མ་ལོ་ནས་སོ་ནམ་ཞིང་ལས་ལ་རེད། ད་ག་ནང་བཞིན་གཞིས་ཆགས་ཁག་ལ་ཟ་ཁང་ཚོང་ཁང་ཨ་ནི་ལ་དྭགས་ལྟ་བུ་ཡིན་པ་ཡིན་ན་ཨ་ནི་ལམ་ལ་དེ་འདྲའི་ལམ་ཁ་ཁ་ཚོང་ཁང་ཡོད་ཤག་དེ་འདྲ་མང་པོ་ཡོད་རེད། དེ་གའི་ཆ་ཚང་ལ་བུན་གཡར་ལས་གཞི་སྤེལ་ཆེད་འགྲོ་ཡ་རེད། དངུལ་འབོར་ཡིན་ན་ཡང་ད་ལན་ས་ཡ་100་ཡོད་པ་ནང་བཞིན་ད་མཇུག་མ་ས་ཡ་150་ཆགས་ཀྱི་ཡོད། ས་ཡ་200་ཆགས་ཀྱི་ཡོད། དེ་བྱས་ཀྱི་བུན་གཡར་ལས་གཞི་ཆེ་རུ་ཆེ་རུ་བཏང་རྩིས་ཡོད། ཡང་ཕྱིར་བསྡུ་ཡོང་རྒྱུའི་ཐོག་ལ་དེ་འདྲའི་ད་འདི་ད་ཁོ་ཚོང་གི་འགྲོ་སྟངས་རེད་བ། ཡིན་ནའི་ང་ཚོ་འདི་ད་ཡིན་ཏེ་འདི་ག་ཟེར་མཁན་མང་པོ་བྱུང་། ཡ་ཡུ་ཆེན་པོ་ཞེ་དྲག་རེད་དང་གློག་བརྙན་ཡོད་མ་རེད་ཟེར། ཡིན་ནའི་ད་ཡ་ཡུ་རེད་ཉེན་ཁ་བརྩིས་བྱས་ལག་པ་འཆང་བསྡད་རྒྱུ་ཡོད་མ་རེད། སོ་སོ་མི་ལ་ཡིད་ཆེས་བྱས་ཀྱི་དངུལ་ཕར་བགོ་འགྲེམས་བྱེད་ཐུབ་པ་ཡིན་པ་ཡིན་ན། བུ་ལོན་དེ་གཡར་བ་ཡིན་པ་ཡིན་ན་ཚུར་ལོག་གི་རེད་བསམ་བྱས་ཨ་ནི་ད་ལོག་དགོས་རེད། འདི་ལ་ཆ་རྐྱེན་དང་ཨ་ནི་སྒྲིག་གཞི་དེ་ང་ཚོས་བརྟན་པོ་འདྲ་པོ་བཟོས་ཡོད་རེད་ལགས་འོང་། ལགས་ལགས། ད་ངས་ཤེས་ཡོན་དང་འབྲེལ་བའི་ཐོག་ལ་བཀའ་འདྲི་ཞུ་ཡ་ཡིན། ཤེས་ཡོན་དང་འབྲེལ་བའི་ཐོག་ལ་ད་ད་ལྟ་བར་དུ་དངོས་གནས་བཙན་བྱོལ་ནང་ལ་ད་ལོ་ངོ་60་འཁོར་འགྲོ་བྱེད་ཀྱི་ཡོད་རེད། དེའི་ནང་ལ་ད་ང་ལྟ་བུ་ཞིག་གིས་ཚོད་དཔག་བྱས་པ་ཡིན་ན། བྱས་རྗེས་ཆེ་ཤོས་དེ་ད་བཙན་བྱོལ་ནང་ལ་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་ལ་ད་བྱས་རྗེས་ཆེ་ཤོས་གཟེངས་སུ་ཐོན་པ་དེ་ཤེས་ཡོན་སློབ་སྦྱོང་དེ། དཔེར་ན་སྐུ་ངོ་སྲིད་སྐྱོང་ལྟ་བུ་ལ་ཆ་མཚོན་པ་ཡིན་པ་ཡིན་ན་ད་འབུམ་རམས་པ་རེད། དེ་ཡང་ཧར་ཝར་གཙུག་ལག་སློབ་གྲྭ་ཆེན་པོ་ཟེར་དུས་འཛམ་གླིང་ནང་ལ་ད་གཙུག་ལག་སློབ་གྲྭ་ཆེས་སྙན་གྲགས་ཆེ་བ་ཅིག་ནས་ཐོན་གནང་བ་རེད། སོང་ཙང་ད་ད་ལྟ་ཆ་ལ་ག་ལ་གང་འཚམ་གྱི་ཡག་པོ་ཡོད་རེད། དེའི་ཐོག་ལ་མ་འོངས་པ་ད་ཅིག་ཇིའུ་མི་རིགས་ལྟ་བུའི་གི་དེ་འདྲའི་གི་དམིགས་ཡུལ་དཔེ་མཐོ་པོ་ཞེ་པོ་ཅིག་སྲིད་སྐྱོང་གིས་བཟུང་གནང་གི་ཡོད་ན། ཡིན་ད་ཡིན། ད་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ང་ཚོ་བཙན་བྱོལ་ནང་ལ་བཙན་བྱོལ་ད་སྐྱབས་བཅོལ་བ་ས་ཡ་60་ཙམ་ཡོད་ཟེར་གྱི་ཡོད་རེད་བ། འདི་ནང་ནས་ཡག་ཤོས་ མ་ཚད་ང་ཚོའི་སྤྱི་ཚོགས་ནང་ལ་ཡི་གེ་བྲིས་ཡག་ཀློག་ཡག་ཤེས་མཁན་དེ་ལོ་60་མ་ཐབས་བརྩིས་པ་ཡིན་ན་94%་བརྩི་དགོས་རེད། 94%་འདི་བང་ལ་དེཤ་རེད། པ་ཀི་སི་ཐན་རེད། སི་རི་ལང་ཀ་རེད། བལ་ཡུལ་རེད་བརྩིས་པ་ཡིན་པ་ཡིན་ན་ང་ཚོ་མཐོ་ཤོས་ཆགས་བསྡད་ཡོད། རྒྱལ་ཁབ་ཡོད་མཁན་ལས་མཐོ་ཤོས་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་མ་འོངས་པ་ལ་ཤེས་ཡོན་དེ་གལ་ཆེ་ཤོས་ཡིན་ཞེས་བཀའ་ཤག་སྐབས་14་པས་ཞུས་ཡོད་རེད། 15་པས་ཞུས་ཡོད་རེད། མཐུན་འགྱུར་ཡིན་ནའི་ཡག་རུ་འགྲོ་གི་ཡོད་རེད། སློབ་ཡོན་ཡིན་པ་ཡིན་ནའི་ད་ལན་ཕལ་ཆེར་འབུམ་600་མན་ཙམ་བྱས་ཡོད་འདུག་སློབ་ཕྲུག་ཡིན་ནའི་600་ལ་སྙོབ་ཐུབ་ཡག་གི་ང་ཚོས་འབད་བརྩོན་བྱེད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པ་སློབ་གྲྭ་ཚང་མ་ཚུར་རྩིས་ལེན་དེ་ད་ལོའི་ལོ་ནང་ལ་ཡོད་རེད་པ། ང་ཚོ་འཛིན་གྲྭ་12་ཡོད་བཞག་པ་འདི་ལེན་ཐུབ་ཡག་བྱས། དེ་ནས་མཇུག་མ་ལོ་བར་དུ་ཆ་ཚང་ལེན་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། འདི་ལེན་ཚར་སོང་ན་ང་ཚོ་དམིགས་ཡུལ་གཅིག་ག་རེ་ཡོད་རེད་ཟེར་ན་འཆར་གཞི་གཅིག་ལ། ད་སློབ་གྲྭ་འདི་གའི་ཚང་མ་ཨ་ནི་ཁྱད་ལས་པ་སློབ་གྲྭ་ཟེར་ནའི་རེད། དམིགས་བསལ་སློབ་གྲྭ་བཟོ་དགོས་ཀྱི་འདུག་ཨ་ནི་ཨང་རྩིས་དང་ཚོང་ལ་འབྲེལ་བའི་དོ་སྣང་བྱེད་མཁན་ཡིན་པ་ཡིན་ན་འཛིན་གྲྭ་དྲུག་པ་ནས་12་བར་དུ་སློབ་གྲྭ་གཅིག་ཡོད་པ་བྱས། ད་ག་ནང་བཞིན་ཚན་རིག་སྒང་ལ་ཡིན་པ་ནི་སློབ་གྲྭ་གཅིག་ཡོད་པ་བྱས་རེད་བ། འཛིན་གྲྭ་དྲུག་པ་ནས་ཆ་རྐྱེན་འཛིན་གྲྭ་12་བར་དུ་རེད། ད་ག་ནང་བཞིན་བོད་ཡིག་ཐོག་ནས་ལོ་ཙཱ་བ་ཐོན་མཁན་པཎྜི་ཏ་མཁས་པ་ཞེ་པོ་ཅིག་ཐོན་མཁན་ཡིན་ན་སློབ་གྲྭ་ཁ་ཚང་ཆ་ཚང་ཡོད་ཁ་ཚང་ཞིག་ཡོད་པ་བྱས། ད་ག་ནང་བཞིན་ང་ད་འགོ་ཁྲིད་བྱེད་ཀྱི་ཡིན་ཡིན་པ་ཡིན་ན་ཡང་འགོ་ཁྲིད་ཀྱི་སློབ་གྲྭ་ཡོད་པ་བྱས། དགེ་རྒན་བྱེད་ཀྱི་ཡིན་ཟེར་ན་ད་དམའ་རིམ་ནས་རེད་ད། ཤར་རྒྱག་འཛིན་གྲྭ་དྲུག་པ་ནས་འཛིན་གྲྭ་12་བར་དུ་འགྲོ་ཡ་ཡོད་པ་ཡིན་ན། འདིའི་ནང་བྱས་པ་ནི་ག་རེ་ཡོང་ཚུལ། ད་ལྟ་རྒྱ་གར་མཐོ་སློབ་ལ་ང་ཚོ་སློབ་ཕྲུག་འགྲོ་མཁན་ཚོ་སློབ་ཕྲུག་འབྲིང་ང་འབྲིང་ང་ལས་དམའ་ཙམ་མ་གཏོགས་ཐོན་ཐུབ་ཀྱི་མི་འདུག་བ། འབྲིང་ང་ལས་མཐོ་བ་ཡོང་བ་ཡིན་པ་ཡིན་ན་ཇིའུ་ཤི་མི་རིགས་ལྟ་བུ། ཨ་ནི་ང་ཚོ་དམིགས་ཡུལ་ཟིན་བྱས་ཤེས་ཚད་ཡིན་ནའི་ཡང་དམའ་རིམ་ནས་ཆེས་ཆེར་མཐོ་པོ་ཆགས་པ་ཡིན་པ་ཡིན་ན། ཨ་ནི་སྤུས་ཚད་ལྡན་པ། ཨ་ནི་ཚད་དང་ཁ་ཚོ་ཚད་ཡིན་ནའི་མཐོ་པོ་ཆགས་ཐུབ་ཡག་གི་ང་ཚོས་རེ་བ་བྱས་བྱས་འཆར་གཞི་ཅིག་ཡོད་བསྡད་ཀྱི་ཡོད་རེད། ད་བོད་སློབ་འཛིན་སྐྱོང་སློབ་གྲྭ་ཁག་དེ་གི་ཚུར་རྩིས་ལེན་སོང་ན་ཟླ་སྒྲིལ་བཏང་དགོས་ཡ་བཏང་། དེ་ནི་ལག་བསྟར་བྱེད་དགོས་ཡ་མཐུན་རྐྱེན་སྦྱར་ཐུབ་སྦྱར་བྱས་བྱས་འཆར་གཞི་བཏིང་ཞིག་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་ངས་དཔལ་འབྱོར་དང་འབྲེལ་བའི་ཐོག་ལ་བཀའ་འདྲི་ཞུ་ཆོག་ཅིག་དཔལ་འབྱོར་དང་འབྲེལ་བའི་ཐོག་ལ་བཀའ་འདྲི་ཞུ་ཡོང་དུས་རྩ་བའི་དཔལ་འབྱོར་ད་གིན་ཞུས་ཚར་བསམ་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་དཔལ་འབྱོར་གྱི་གནས་བབ་འདི་ད་གཏན་འཇགས་མ་དངུལ་རེད། ཨ་ནི་དངུལ་རྩིས་མ་དངུལ་རེད། ཟུར་བཀོལ་མ་དངུལ་རེད། དེ་ཚོ་ཧ་ཅང་གི་མཐོ་པོ་རེད་ཤག་ད་གཏན་འཇགས་མ་དངུལ་འདི་ཨ་ནི་ད་ལྟ་མི་མང་གིས་ཐད་ཀར་འོས་བསྡུ་གནང་བའི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་སྐབས་དེ་དུས་དབུས་བོད་མིའི་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་ཡོངས་རྫོགས་ཚོང་སྒྱུར་གནང་རྗེས་སྒེར་བདག་ཅན་དུ་གྱུར་ནས། ཨ་ནི་གཏན་འཇགས་མ་དངུལ་ཅིག་བྱས། དེའི་ཐོག་ནས་གཞུང་གི་གཞུང་གྲོན་ཡོངས་རྫོགས་གཏོང་ཐུབ་པའི་དམིགས་ཡུལ་དེ་འདྲ་བཟུང་གིས་གསུངས་པ་རེད། དེ་ནི་ད་ལྟའི་ཆ་ལ་དེ་ལྟར་བྱུང་ཡོད་མ་རེད་ལ། ད་འབྱུང་འགྱུར་ང་ཚོས་དབུས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ཁྲ་བལྟས་པ་ཡིན་པ་ཡིན་ན། ཨ་ནི་ད་དུང་ཡང་ལོ་ངོ་བཅུ་ཕྲག་ཁ་ཤས་འགོར་གཞིའི་བཟོ་འདྲ་ཞིག་འདུག་དེའི་ཐོག་ལ་དགོངས་ཚུལ་ཐུང་ངུ་ཅིག་གསུང་རོགས་གནང་ཞུ་གི་ཡིན། རེད། ད་2011་ལོ་གི་དངུལ་རྩིས་གཟིགས་པ་ཡིན་པ་ཡིན་ན། རེད་བ་ལ། འདི་གི་གནས་བབ་ག་ཚོད་འདུག་ད་ལྟའི་གཟིགས་པ་ཡིན་པ་ཡིན་ན། ལོ་ལྔ་ནང་ལ་ང་ཚོ་དངུལ་རྩིས་འབྱོར་བ་ལྡབ་ལོག་འཕར་ཚར། གཏན་འཇགས་མ་དངུལ་ཡིན་པ་ཡིན་ནའི་ཡང་2011་ནས་ད་ལྟ་བར་དུ་གཟིགས་པ་ཡིན་ན་ལྡབ་ལོག་འཕར་ཚར་བ་རེད། དེ་མིན་དུས་ག་ལ་ང་ཚོས་འདི་མང་རུ་བཏང་ཡ་རང་གི་འཆར་གཞི་ཁྱད་ཆེ་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡ་དེ་ཡིན། ལགས། སྐུ་ངོ་སྲིད་སྐྱོང་མཆོག་གིས་བཀའ་གནང་བ་གཞིར་བཟུང་། རྩ་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་དེ་ཚོ་བལྟས་ཡོང་དུས་དངོས་གནས་ལྡབ་འཕར་དང་ལྡབ་འཕར་ཏན་ཏན་བྱུང་ཤག་དེ་ད་དེ་དང་འབྲེལ་བའི་ཐོག་ལ་དཔེར་ན་ད་ལྟ་བོད་མི་ཡོངས་ཀྱིས་དཔྱ་ཁྲལ་ཅིག་གཏོང་འབུལ་ཞུ་གི་ཡོད་རེད། དཔྱ་ཁྲལ་དེ་སྤྱི་ལོ་2017-18་ལོའི་སྔོན་རྩིས་ཀྱི་ནང་ལ་ད་ཅིག་ཚོད་དཔག་གནང་བར་ཞུ་བ་ཡིན་པ་ཡིན་ན་ས་ཡ་155་ཙམ་ཡོང་སྲིད་དུ་གསུངས་པ་རེད། འདི་ག་ལ་གང་འཚམ་གྱི་འདི་ད་དཔེ་དངོས་གནས་གཏན་འཇགས་རང་རེད། བོད་མི་རང་གིས་དེ་བྱེད་དགོས་རེད། ཡིན་ན་ཡང་ད་རྒྱ་བལ་འབྲུག་གསུམ་ནང་ལ་དེ་ཕུལ་མཁན་ག་ལ་གང་འཚམ་ཡོད་རེད་དེ། ཡང་ཨ་རི་དང་དེ་ཚོའི་ནང་ལ་ད་ཅིག་དཔལ་འབྱོར་བཀའ་བློན་མཆོག་གིས་ས་གནས་སུ་ཕེབས་བྱས་འབད་བརྩོན་དུ་མ་གནང་སོང་སྟེ། ཡིན་ན་ཡང་ད་དུང་ཡང་ད་རྒྱ་སྐྱེད་གཏང་རྒྱུ་མང་པོ་ཅིག་བསྡད་ཤག་ཟེར་བྱས། ད་དེའི་གནད་དོན་གཅིག་རེད་ཤག་དེ་སྙན་སེང་ཞུས་རེད་ད། རེད། ཡིན་ནའི་2011་དང་ད་ལྟ་གཟིགས་པ་ཡིན་པ་ཡིན་ན། ཨ་ནི་བྱང་ཨ་རི་དང་ཡུ་རོབ་ཡོངས་ལ་གཟིགས་པ་ཡིན་ན་དཔྱ་ཁྲལ་ལག་དེབ་ཕུལ་མཁན་དེ་རྦད་མང་རུ་འགྲོ་ཡོད་རེད། ད་ཁ་སང་དཔལ་འབྱོར་བཀའ་བློན་གསུངས་པ་ནང་བཞིན་རེད། དམིགས་ཡུལ་འདི་ད་95%། 99%་བྱུང་ན་འདི་གའི་ཆ་ཚང་ནས་ཨ་ནི་དཔྱ་ཁྲལ་ལག་དེབ་ཅིག་ཡོད་རེད་པ། བསྡུ་ཐུབ་ཡག་གི་ང་ཚོ་འཆར་གཞི་བཏིང་བྱས་འགྲོ་བསྡད་ཀྱི་ཡོད་རེད་ལགས། ལགས་སོ། ད་དེ་ནས་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་འཕྲོད་བསྟེན་ལྟ་སྐྱོང་གི་ལས་གཞི་དེ་ཕྱི་ལོ་2012་ལོ་ལ་དབུ་འཛུགས་གནང་ཤག་ད་ད་ལྟའི་ཆ་ལ་24000་ལྷག་ཙམ་ཅིག་མ་གཏོགས་དེབ་སྐྱེལ་གནང་མཁན་བྱུང་མི་འདུག་བོད་མི་རྒྱ་བལ་འབྲུག་གསུམ་ནང་ལ་ཡོད་མཁན་དེ་མི་འབོར་དེ་ལས་ཆེ་རེད། དེ་འདྲ་ཡིན་དུས་འཕྲོད་བསྟེན་ལྟ་སྐྱོང་དེ་ཨ་མེ་རི་ཀའི་ནང་ཡིན་ནའི་ཞེ་དྲག་གི་དཀའ་ཚེགས་ཆེན་པོ་ཅིག་རེད་མ་གཏོགས་ཅིག་དེ་ཅིག་གི་དེ་ཙམ་དཀའ་ངལ་མེད་པའི་ཨ་ནི་ལས་གཞི་ཆུང་ངུ་ལྟ་བུ་ཅིག་རྩ་བ་ཉིད་ནས་མ་རེད། དེ་གསར་གཏོད་གནང་པ་དེ་ཡང་ད་བསྔགས་བརྗོད་ཀྱི་རང་བཞིན་ལྡན་པ་ཅིག་ཏན་ཏན་རེད། ད་ཡིན་ན་ཡང་ཚང་མ་ད་ལྟ་ཁྱབ་མ་ཐུབ་པ་ཅིག་དང་དེའི་ཐོག་ལ་ད་ཞིབ་འཇུག་བཙུགས་གནང་པ་དང་། ཨ་ནི་ད་ཚོགས་ཆུང་གི་ཐོག་ནས་ད་རེས་ད་ལྟའི་ཆ་ལ་ད་སྔར་ཡོད་པའི་ཐོག་ལ་ཡར་རྒྱས་དང་ཨ་ནི་མེད་པ་དེ་གས་ཡོད་པ་བཟོས་གནང་ཡ་དེ་འདྲའི་ལས་གཞི་ཆེན་པོ་ཞིག་འདུག་ད་དེའི་ཐོག་ལ་ངས་སྐུ་ངོ་འགྲེལ་བརྗོད་གནང་རོགས་གནང་ཞེས་ཞུ་གི་མེད། ལགས་རེད། མ་ངས་དེ་ཞུས་ཆོག་ལགས། དང་པོ་འགོ་བཙུགས་དུས་སྒང་ལ་7000ལས་བྱུང་ཡོད་མ་རེད། ལགས། དེབ་སྐྱེལ་བྱེད་མཁན་དེ་ནས་11000 13 19 2024བར་དུ་ལོ་རེ་རེ་གཟིགས་པ་ཡིན་ན་སྟོང་ཕྲག་སྟོང་ཕྲག་མང་རུ་འགྲོ་གི་ཡོད་རེད་ལགས། ཐུགས་རྗེ་གནང་། ད་ངས་དུས་ཚོད་ཀྱི་ཐོག་ནས་དྲི་བ་མཐའ་མ་དེ་བོད་དོན་བདེན་མཐའ་གསལ་ཐབས་དེ་ཡིན། དེ་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་བོད་རྒྱ་འབྲེལ་མོལ་དེ་ད་རྩ་ཆད་གྱུར་ནས་ག་ལ་གང་འཚམ་གྱི་དུས་ཡུན་རིང་པོ་ཕྱིན་ཚར་བ་རེད། སོང་ཙང་འདི་སླར་གསོ་འཇུག་ཐབས་ཐོག་ལ་ག་རེ་གནང་གི་ཡོད་ན་དེ་ཅིག་བཀའ་གནང་རོགས་གནང་ཞུ་གི་ཡིན། ལགས་རེད། ད་དྲི་བ་དེ་གལ་ཆེན་པོ་ཞེ་དྲག་རེད། ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། ཨ་ནི་བཀའ་ཤག་གོང་མ་ཡིན་ནའི་རེད། སྒྲིག་འཛུགས་ཐོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་ཡོང་ཡག་གི་ཨ་ནི་དེ་སྔ་ལས་ལྷག་མེད་ན་ཡང་དེ་སྔ་ནང་བཞིན་འབད་བརྩོན་གནང་བསྡད་ཀྱི་ཡོད་རེད། གང་ཟེར་ང་ཚོ་བོད་རྒྱའི་འབྲེལ་མོལ་དེ་གལ་ཆེ་ཤོས་རེད། རྒྱ་ནག་གཞུང་མཉམ་དུ་བཀའ་མོལ་གནང་བྱས་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་སྒྲུབ་ཐུབ་ཡ་དེ་ང་ཚོ་གལ་ཆེན་པོ་ཞེ་དྲག་བརྩི་བསྡད་ཀྱི་ཡོད་རེད། དེ་བས་འདི་སྐུ་ཚབ་ཕེབས་ཡ་དེ་ད་2002ནས་10བར་དུ་ཕེབས་པ་རེད། ད་2010གི་སྤྱི་ཟླ་དང་པོ་ནས་2012ཀྱི་སྤྱི་ཟླ་དྲུག་པ་བར་དུ་ལོ་གཉིས་དང་ཕྱེད་ཀ་སྐུ་ཚབ་ཁོང་རྣམ་པ་གཉིས་རང་བསྐྱར་དུ་ནི་ཕར་ཕེབས་བྱས་རྒྱ་མིའི་སྐུ་ཚབ་མཉམ་དུ་འབྲེལ་བ་གནང་ཡག་གི་འབད་བརྩོན་གནང་བ་རེད། གནང་ཡོང་དུས་2011སྤྱི་ཟླ་8པ་ལ་ང་འགན་འཁྱེར་བའི་སྐབས་ལ་རེད། དེ་སྔོན་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་བསྐྱར་དུ་ཕེབས་ན་ག་འདྲ་འདུག་ཟེར་བསྐྱར་དུ་ཕེབས་རོགས་གནང་འབད་བརྩོན་གནང་རོགས་གནང་ཟེར་ཞུས་པ་རེད། ཡིན་ནའི་ལོ་གཉིས་དང་ཕྱེད་ཀ་ལ་སྐུ་ཚབ་ཁོང་རྣམ་པ་གཉིས་རང་གིས་རྒྱ་ནག་སྐུ་ཚབ་དང་འབྲེལ་བ་བྱེད་ཐུབ་ཀྱི་མི་འདུག་ད་དགོངས་པ་ཞུ་གི་ཡིན་ཟེར་དུས་དགོངས་པ་ཞུས་བཞག་པ་ཅིག་རེད། ད་ཡིན་ནའི་ཡང་ད་སྐུ་ཚབ་མེད་པའི་ཐོག་ནས་འབད་བརྩོན་གནང་ཡ་འདི་ད་ལྟ་ཡིན་ནའི་འགྲོ་བསྡད་ཡོད་རེད། ཁ་སང་སྔོན་མ་ཞུས་པའི་གོང་ས་མཆོག་ལ་ཨ་ནི་མཇལ་འཕྲད་གནང་མཁན་ནང་ནང་པ་ཡོད་རེད། ཚོང་པ་ཡོད་རེད། བོད་ལ་ཤ་ཞེན་བྱེད་མཁན་མང་པོ་མཇལ་འཕྲད་གནང་བྱས་ཨ་ནི་ཕར་ཚུར་གནས་ཚུལ་སྐྱེལ་ཐུབ་ཡ་འདི་འདྲའི་གི་འབད་བརྩོན་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་སྔ་ལྷག་མེད་ནའི་དེ་སྔ་ནང་བཞིན་འགྲོ་བསྡད་ཀྱི་ཡོད་རེད། ཉེ་ཆར་རང་ཨ་ནི་ད་ལྟ་རྒྱ་རིགས་ཚོང་པ་ཆེན་པོ་ཅིག་ཀོ་ཟེར་མཁན་ཅིག་གིས་ནི་གོང་ས་མཆོག་མཇལ་མྱོང་ཡོད་པ། རྒྱ་ནག་གཞུང་འབྲེལ་བ་བྱེད་ཀྱི་ཡོད་པ་འདི་གསར་འགྱུར་བརྒྱུད་ནས་ཡོངས་གྲགས་འགྲོ་བསྡད་ཡོད་རེད་བ། དེ་དང་དེ་བཞིན་གཞན་གྱིས་འབད་བརྩོན་གནང་གི་ཡོད་རེད། གནང་བྱས་ད་ལྟ་ཡིན་ནའི་ང་ཚོའི་འབད་བརྩོན་རེ་བ་ཅིག་འགྲོ་བསྡད་ཡོད། དེ་སྔ་ནས་ཞུས་པ་ཡིན། 2017གྱི་ལོ་གཞུག་བར་དུ་ཁག་པོ་མེད་ན། གང་ཟེར་ན་ཕྱོགས་གཅིག་ནས་ཞི་ཅིན་ཕིང་གི་ལས་ཡུན་དང་པོ་རེད། འདི་དུས་སྐབས་ལ་སུ་ཡིན་ནའི་ཡང་ཁོ་རང་གི་ལས་ཡུན་གཉིས་པ་གི་ཁ་ཚུགས་ཞབས་བཀྱག་དང་མ་བཟོས་ནས་འཇུ་ཐུབ་ཡག་གི་འབད་བརྩོན་དང་དོ་སྣང་མང་ང་བྱེད་ཀྱི་རེད། རྒྱ་ནག་ནང་ཁུལ་གྱི་གནད་དོན་སྒང་ལ་དོ་སྣང་མང་ང་བྱེད་ཀྱི་རེད། འདི་སོང་ཙང་དམ་དྲག་ཡིན་ནའི་ཡང་རྒྱ་ནག་སྤྱི་ཡོངས་བོད་ནང་ལ་ཤུགས་ཆེ་རུ་འགྲོ་ཡོང་གི་འདུག་བ། ད་ལས་ཡུན་གཉིས་པའི་སྐབས་ལ་ཨ་ནི་ཁོ་རང་གི་ད་ཨ་རིའི་སྲིད་འཛིན་ཨོ་བྷ་མ་ནང་བཞིན་རེད། ལས་ཡུན་གཉིས་པའི་སྐབས་ལ་ད་བྱས་རྗེས་ཆེན་པོ་ཞིག་གནང་དགོས་རེད་འདྲ་ཡོད་པ་ཡིན་ན་ཀིའུ་པ་ལྟ་བུ་ཨི་རན་གྱི་ལྟ་བུ་ནང་བཞིན་ཨ་ནི་འདི་གའི་སྒང་ལ་ཨ་ནི་ཁོ་རང་སྲིད་ཇུས་འགྱུར་བ་བཏང་ནས་འབད་བརྩོན་བྱས་པ་ནང་བཞིན་ཞི་ཅིན་ཕིང་གི་ལས་ཡུན་གཉིས་པའི་སྐབས་ལ་ཁོ་རང་གི་འཛམ་གླིང་སྤྱི་ཡོངས་ནང་ལོ་རྒྱུས་འཁོད་ཡག་གི་ཨ་ནི་བྱས་རྗེས་ཆེན་པོ་གནང་འདོད་ཡོད་པ་ཡིན་ན་ཨ་ནི་བོད་ཀྱི་གནད་དོན་འདི་ཁོ་རང་ལས་སླ་དྲགས་ཅིག་རེད། བོད་དེ་གནད་དོན་སེལ་ཐུབ་པ་ཡིན་པ་ཡིན་ན། གང་ལ་ཟེར་ན་ཨ་ནི་ཁོ་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་དབུ་མའི་ལམ་འདི་གཉིས་སྨན་རང་དབུ་མའི་ལམ་ཆགས་བསྡད་ཡོད་རེད། ཨ་ནི་ཞི་བའི་ཐོག་ནས་ང་ཚོ་འབད་བརྩོན་བྱེད་བསྡད་ཡོད་རེད། འདི་སོང་ཙང་གོང་ས་མཆོག་ནས་དགོངས་པ་ཡོད་པ་ནང་བཞིན་ང་ཚོ་གནད་དོན་འདི་སེལ་ཐུབ་པ་ཡིན་པ་ཡིན་ན། མིང་དོན་མཚུངས་པའི་རང་སྐྱོང་རག་པ་ཡིན་པ་ཡིན་ན་བོད་ནང་ལ་ཡིན་པ་ཡིན་ནའི་ཡང་བོད་མི་ཨ་ནི་ཚང་མས་ཀྱི་རྒྱབ་སྐྱོར་བྱེད་ཀྱི་རེད། འདི་སོང་ཙང་རྒྱ་ནག་ལ་ཕན་པ་བོད་ལ་ཕན་པ་འདི་དབུ་མའི་ལམ་སྲིད་བྱུས་ཆགས་ཡོང་གི་ཡོད་རེད། འདི་ལ་ཨ་ནི་བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་ཡོད་རེད། འདི་ཡོང་བ་ལ་ཨ་ནི་ཞི་ཅིན་ཕིང་གི་ལས་ཡུན་གཉིས་པའི་སྐབས་ལ་ཨ་ནི་འབད་བརྩོན་བྱས་པ་ཡིན་པ་ཡིན་ན་དགོངས་པ་བཞེས་པ་ཡིན་པ་ཡིན་ན་ཏན་ཏན་རང་འགྲུབ་ཐུབ་ཡག་གི་རེ་བ་བྱེད་དེ་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡིན་ལགས། ལགས་ལགས་སོ། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྐུ་ངོ་བློ་བཟང་སེང་གེ་མཆོག་གིས་མཛད་བྲེལ་ཤིན་ཏུ་ཆེན་པོ་ཡོད་བཞིན་དུ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཆིབས་བསྒྱུར་གནང་ནས་ཨ་ནི་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་ལགས། ད་དྲི་བ་མང་པོ་ཞེ་དྲག་གྲ་སྒྲིག་གནང་འདུག་སྟེ། ཡིན་ནའི་རེད་ད། དྲི་བ་རིང་པོ་འདྲ་བྱས་ངའི་ལན་དེ་ཨ་ནི་ཁོ་ཐེབས་དགོས་ཀྱི་ཡོད་དུས་སྒང་ལ་ནི་དུས་ཚོད་ཐུང་ཐུང་ཞིག་ནང་ལ་ནི་ཁོ་ཚང་མ་ཁྱབ་ཐུབ་མ་སོང་། ཡིན་ནའི་མ་འོངས་པ་ལ་ཡང་མཇལ་བྱས་ལགས་ལགས་སོ། གསལ་བཤད་ཞུ་ཆོག་པ་བྱེད། ལགས་ལགས་སོ། སྐུ་ངོ་རྗེས་མ་གོ་སྐབས་གནང་བ་ཡིན་ན་བཀའ་འདྲི་ཞུ་ཡ་འདོད་པ་ཞུ་བ་ཡིན། ཐུགས་རྗེ་གནང་།